ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཇར་མན་ནང་དད་ལྡན་མང་ཚོགས་ལ་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་བ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་འཇར་མན་ནང་བོད་རྒྱ་མི་རིགས་གཉིས་ཀྱི་ཐུན་མོང་གི་ཐབས་ལམ་འཚོལ་བ་ཞེས་པའི་བགྲོ་གླེང་ཚོགས་འདུར་མཉམ་ཞུགས་གནང་བ། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གཙོ་བྱས་པའི་སྤྱི་འཐུས་ཁག་ཅིག་གིས་ཨོ་སི་ཀྲོ་ལི་ཡའི་ནང་གཟིགས་སྐོར་གནང་བ་བཅས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་སྟེ་ཚེས་26་ཉིན་གྱི་སྔ་དྲོར་འཇར་མན་གྲོང་ཁྱེར་ཧམ་བོ་ནང་དད་ལྡན་མང་ཚོགས་ལ་སྤྱན་རས་གཟིགས་ཀྱི་འཇིག་རྟེན་དབང་ཕྱུག་གི་བཀའ་དབང་སྩལ་ཡོད་པ་དང་། དེ་བཞིན་གོང་ས་མཆོག་གིས་ཟླ་བ་འདིའི་ཚེས་23་ནས་བཟུང་འཇར་མན་གྱི་ཧམ་བོ་གྲོང་ཁྱེར་ནང་ཆོས་ཕྱོགས་ཀྱི་མཛད་འཕྲིན་ཁག་སྐྱོང་བཞིན་པ་ལྟར། འདས་པའི་ཉིན་གྲངས་གཉིས་རིང་མང་ཚོགས་ལ་སྤྱོད་འཇུག་ཆེན་མོ་གསུང་ཆོས་གནང་བ་དང་། འཇར་མན་བོད་རིགས་ཚོགས་པ་དང་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་བཙུགས་ཏེ། ལོ་35་དང་ལོ་25་སོ་སོར་འཁོར་བའི་མཛད་སྒོའི་ཚོགས་མགོན་དུ་ཞབས་སོར་འཁོད་པ། དེ་བཞིན་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་ཀྱིས་གོ་སྒྲིག་གནང་བའི་བོད་ཀྱི་འབྲོག་པའི་འཚོ་བ་སྐྱེལ་སྟངས་དང་དཀའ་སྡུག་འགྲེལ་བརྗོད་སྐོར་གྱི་འགྲེམས་སྟོན་ཞིག་ལ་ཆིབས་བསྒྱུར་གནང་ཡོད། དེ་མིན་འཇར་མན་གྱི་རླུང་འཕྲིན་ཁང་གི་བཅར་འདྲིའི་དུས་སུ་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་དང་མ་རྩ་འཇོག་པའི་ཐབས་ཇུས་ནུས་ལྡན་ལག་ལེན་བྱེད་བཞིན་པའི་སྐོར་ནན་གསུངས་དང་། དེ་བཞིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ད་ལྟ་ལག་ལེན་བྱེད་བཞིན་པའི་སྲིད་ཇུས་ཁ་ཤས་ལ་བསྔགས་བརྗོད་གནང་སྟེ། རྒྱ་ནག་གི་མི་གྲངས་དུང་ཕྱུར་13་གྱི་དངོས་ཡོད་གནས་སྟངས་རྒྱུས་ལོན་བྱེད་རྒྱུ་ལས་ཕྱི་བཤད་ཁོ་ན་བྱས་ན་ཀུན་སྤྱོད་དང་འགལ་ཟླ་ཡིན་པའི་སྐོར་སོགས་གསུངས་ཡོད་པ་རེད། ཟླ་བ་འདིའི་ཚེས་25་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་འཇར་མན་གྱི་གྲོང་ཁྱེར་ཧམ་བོ་ནང་འབྱོར་ཏེ། དེར་འཚོགས་པའི་བོད་རྒྱ་མི་རིགས་གཉིས་ཀྱི་ཐུན་མོང་གི་ཐབས་ལམ་འཚོལ་བ་ཞེས་པའི་བགྲོ་གླེང་ཚོགས་འདུར་མཉམ་ཞུགས་གནང་ཡོད་པ་ལྟར། ཉིན་དང་པོ་དེར་ཁུལ་དེའི་གསར་འགོད་པ་ཁག་ཅིག་དང་ཐུག་འཕྲད་གནང་སྟེ། དབུས་བོད་མིའི་སྒྲིག་འཛུགས་ཀྱིས་ཡོ་རོབ་ཁུལ་དུ་བོད་རྒྱ་གཉིས་ཕན་གྱི་དབུ་མའི་ལམ་གྱི་སྲིད་ཇུས་ཀྱི་ནང་དོན་གོ་རྟོགས་སྤེལ་རྒྱུའི་ལས་དོན་འཆར་གཞི་ཁག་དང་། དབུ་མའི་ལམ་གྱི་སྲིད་ཇུས་ཀྱི་གཏན་འབེབས་བྱུང་རིམ་དང་། དེའི་དམིགས་ཡུལ་དང་དགེ་མཚན་སོགས་ངོ་སྤྲོད་གནང་ཡོད་པ་རེད། དེའི་རྗེས་སྲིད་སྐྱོང་མཆོག་གིས་འཇར་མན་དབུས་གཞུང་གི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་དང་ཐུག་འཕྲད་ཀྱིས། རྒྱ་ནག་གི་ཤུགས་རྐྱེན་འཕེལ་བཞིན་པ་ཞེས་པའི་བརྗོད་གཞིའི་བགྲོ་གླེང་ཐོག་མཉམ་ཞུགས་གནང་ཡོད་པ་རེད། དེ་མིན་ཡང་ཉིན་དེར་སྲིད་སྐྱོང་མཆོག་གིས་འཇར་མན་ནང་གནས་སྡོད་བོད་མི་དང་། དེ་མིན་ཡོ་རོབ་རྒྱལ་ཁབ་ཁག་ནས་གྲོང་ཁྱེར་ཧམ་བོ་ནང་གོང་ས་མཆོག་གི་ཉིན་བཞིའི་རིང་གི་གསུང་ཆོས་དང་བཀའ་སློབ་ཞུ་བར་བཅར་བའི་བོད་མི་རྣམས་ལ་གསུང་བཤད་ཀྱང་གནང་ཡོད་པ་རེད། དེ་མིན་ཚེས་27་དང་ཚེས་28་ཉིན་གཉིས་རིང་སྲིད་སྐྱོང་མཆོག་ལ་མུ་མཐུད་དུ་གྲོང་ཁྱེར་དེའི་ནང་མཛད་འཕྲིན་ཁག་ཅིག་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གཙོ་བྱས་པའི་སྤྱི་འཐུས་ཁག་ཅིག་གིས་ཟླ་བ་འདིའི་ཚེས་23་ཉིན་ནས་ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་སིད་ནི་ནང་གཟིགས་སྐོར་གནང་འགོ་བཙུགས་ཡོད་ལ། སྐབས་དེར་སྤྱི་འཐུས་ཚོགས་གཙོ་མཆོག་གིས་ས་གནས་བོད་མི་རྣམས་ལ་གསུང་བཤད་གནང་སྐབས། ཁོང་ཚོ་ཐེངས་འདིར་ཡོང་དགོས་དོན་གཙོ་བོ་ནི་ཨོ་སི་ཀྲོ་ལི་ཡའི་ནང་རྒྱ་རིགས་གནད་ཡོད་མི་སྣ་ཁག་དང་ཐུག་འཕྲད་ཀྱིས་མཚོན་པའི་མཐོ་སློབ་ཁག་གི་ནང་སློབ་སྦྱོང་བྱེད་བཞིན་པའི་གཞོན་སྐྱེས་ཚོ་དང་ཐུག་འཕྲད་ཀྱིས་བོད་ཀྱི་དངོས་ཡོད་གནས་ཚུལ་གསལ་བཤད་དང་། དེ་བཞིན་དེང་སྐབས་ཨོ་སི་ཀྲོ་ལི་ཡའི་སྐུ་ཚབ་དོན་གཅོད་གསར་རྙིང་བརྗེ་ལེན་དང་། ལྷག་པར་དུ་ཨོ་སི་ཀྲོ་ལི་ཡའི་གཞུང་འཛིན་ཚོགས་པ་གསར་རྙིང་བརྗེ་ལེན་བྱས་པའི་གནས་ཚུལ་མང་དག་ཅིག་ལ་བརྟེན་ནས། ང་ཚོ་ཕན་ཚུན་ངོ་སྤྲོད་ཡོང་རྒྱུ་གལ་ཆེན་པོ་ཆགས་ཡོད་པ་མ་ཟད། རྒྱ་ནག་གཞུང་གི་དྲིལ་བསྒྲགས་ལོག་པ་བྱས་དང་བྱེད་མུས་ཀྱི་གནས་ཚུལ་རྣམས་ཁོང་རྣམ་པ་ཚོར་གསལ་བཤད་བྱེད་རྒྱུ་སོགས་ཀྱི་ཆེད་དང་། ཡང་ཨོ་སི་ཀྲོ་ལི་ཡའི་ནང་ཡོད་པའི་བོད་མི་ཆབ་སྲིད་བཙོན་ཟུར་ཁག་ཅིག་གིས་རྒྱ་ནག་གཞུང་དང་འབྲེལ་བ་བྱེད་བཞིན་པ་ནི་ཧ་ཅང་ཐབས་སྐྱོ་བོ་ཡིན་པའི་སྐོར་ནན་གསུངས་གནང་དོན། རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་ཐོག་ནས་བོད་མི་ནང་ཁུལ་དཀྲུག་ཤིང་རྒྱག་རྒྱུའི་དམིགས་ཡུལ་ཡོད་པའི་ཐོག་ཆབ་སྲིད་བཙོན་ཟུར་རྣམས་བོད་ནང་རྒྱ་ནག་གཞུང་གི་ཁ་གཏད་ལ་ལངས་ཏེ་བཙན་བྱོལ་དུ་ཡོང་བ་ཞིག་ཆགས་ཡོད་ལ། དེ་ནས་རྒྱལ་ཁབ་དེའི་ནང་སྐྱབས་བཅོལ་དུ་སླེབས་རྗེས་སླར་ཡང་རྒྱ་ནག་གཞུང་དང་འབྲེལ་བ་བྱེད་ཀྱི་ཡོད་པའི་གནས་ཚུལ་དེ་ནི་ཧ་ཅང་བློ་ཕམ་དགོས་པ་ཞིག་རེད་ཅེས་སོགས་གསུངས་འདུག། འདི་ག་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་འབྱོར་བ་ལྟར་ན། རྒྱ་ནག་གཞུང་གིས་འདེམས་བསྐོ་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་དེང་སྐབས་བོད་རང་སྐྱོང་ལྗོངས་ནང་ཕེབས་ཡོད་པ་དང་། གཞིས་རྩེ་རྣམ་གླིང་རྫོང་དུ་ཟླ་བ་འདིའི་ཚེས་24་ཉིན་བསྐྱོད་པའི་སྐབས་སུ། རྣམ་གླིང་ཤང་གི་གྲོང་ཚོ་12་ཡོད་པ་དེ་དག་ལ་བརྡ་ཐོ་བཏང་ནས། གྲོང་ཚོ་རེ་ནས་མི་80་ངེས་པར་དུ་གཏོང་དགོས་པ་མ་ཟད། བོད་ཆས་གྱོན་ཞིང་ཁ་བཏགས་འཁྱེར་ཏེ་མཇལ་ཁར་བཅར་དགོས་པའི་བཙན་བཀའ་བཏང་ཡོད་འདུག། གལ་ཏེ་མཇལ་ཁ་ཞུ་བར་མ་ཡོང་ན་ཆབ་སྲིད་ཀྱི་ཉེས་པ་ཕོག་སྲིད་པའི་སྐོར་ཡང་བརྗོད་འདུག། དེ་བཞིན་རྒྱ་ནག་གཞུང་གིས་པཎ་ཆེན་མཇལ་བར་སྐྱོད་སྐབས་གོ་སྒྲིག་ཞུས་པ་དེ་དག་གི་ཁ་པར་ཨང་གྲངས་དང་སྤྱི་འབངས་ཀྱི་ཐོབ་ཐང་ལག་འཁྱེར་སོགས་ཚང་མ་ཐོ་འགོད་བྱས་འདུག། དེ་མིན་རྒྱལ་བའི་པཎ་ཆེན་གཙང་རྣམ་གླིང་དུ་སྐྱོད་སྐབས་ཐོ་འདེབས་བྱས་པའི་མི་སྣ་དེ་དག་མ་གཏོགས་གཞན་པ་ཚོ་རང་ཁྱིམ་དུ་སྡོད་དགོས་པ་ལས་ཕྱིར་ཐོན་མི་ཆོག་པ་དང་། ཁང་པའི་སྒེའུ་ཁུང་དང་ལམ་སྣེ་སོགས་ནས་ལྟད་མོ་ཡང་ལྟ་མི་ཆོག་པའི་ཉེན་བརྡ་བཏང་འདུག། དེ་མིན་རྒྱ་མིས་པཎ་ཆེན་སྐྱོབ་པའི་དགོན་པར་སྣེ་ལེན་གྲ་རྒྱས་བྱེད་ཆེད་རྒྱ་ནག་གི་སྒོར་མོ་ཁྲི་15་སྤྲད་དེ་བཞུགས་ཁྲི་གསར་བ་སོགས་ཉོ་དགོས་པ་དང་། དགོན་པའི་གྲྭ་བ་ཚོས་རྣམ་འགྱུར་ཡག་པོ་སྟོན་དགོས་པ་སོགས་བརྗོད་འདུག། ཟླ་བ་འདིའི་ཚེས་24་ཉིན་གཙང་རྣམ་གླིང་རྫོང་ལ་ཡོད་པའི་རྣམ་གླིང་དགོན་པ་གཉིས་ལ་སྐྱོད་སྐབས་གཞུང་འབྲེལ་ལས་བྱེད་དང་གོ་སྒྲིག་བྱས་པའི་མང་ཚོགས་སོགས་བོད་ཆས་གྱོན་པའི་མི་སྣ་600་ལྷག་ལ་སྣེ་ལེན་བསུ་བ་བྱེད་དུ་བཅུག་ཡོད་པ་རེད། ལྷན་རྒྱས་རྣམ་པ། དེ་རིང་གི་དྲ་བརྙན་གསར་འགྱུར་བཤད་ཚར་སོང་། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།